བྱང་ཀེ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་མི་ཡོངས་དང་ཨ་ནི་བརྙན་འཕྲིན་འདི་གསན་གཟིགས་གནང་མཁན་ཚང་མ་ལ་ཡ། ཨ་ནི་ང་ཚོ་བྱང་ཀེ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ཐུན་མོང་ངོས་ནས་ཐོག་མ་དེ་ལ་ཡ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་རིང་ང་ཚོ་ཚོགས་པའི་ངོས་ནས་ཨ་ནི་ང་རང་ཚོ་ཚོགས་པའི་གི་ཆེད་དུ་ཨ་ནི་མི་མང་རྣམ་པ་ལ་ཡ་འབོད་སྐུལ་ཞུ་ཡ་གལ་ཆེན་པོ་ཅིག་ཡོད། ཨ་ནི་ཚང་མས་ཀྱི་འདིའི་ཐོག་ལ་ཡ་ཐུགས་སྣང་དང་རྒྱབ་སྐྱོར་གནང་རོགས་གནང་ཞེས་ཞུ་ཡ་ཡིན། ཚང་མས་མཁྱེན་གསལ་རེད། ཨ་ནི་ཕྱི་རྒྱལ་བ་སྒེར་དང་ཨ་ནི་དེ་ནས་ཚོགས་པ་རེད། ཨ་ནི་དེ་ནས་ཀམ་པ་ནི་མང་པོ་ཅིག་གིས་ཐེང་སི་གྷི་ཝིང་གི་དུས་ཚོད་དང་བསྟུན་ནས་ཨ་ནི་ཚོགས་པ་འདྲ་མི་འདྲ་ལ་ཡ་ཨ་ནི་འདི་འདྲའི་གི་ཞལ་འདེབས་རྒྱག་ཡ་གི་ལམ་སྲོལ་ཅིག་ཡོད་རེད། བྱས་ཙང་ཕྱི་ཟླ་12ཀྱི་ཚེས་3། ད་ལྟ་གཟའ་མིག་དམར་ཉིན་མོ་འདི་ཨ་ནི་ད་ལྟ་ཨ་རིའི་ནང་ལོགས་ལ་ཡ་ཊིའུ་སི་ཌེ་གྷི་ཝིང་ཞེས་ནས་ཨ་ནི་ཉིན་མོ་ཞིག་ཆགས་བསྡད་ཡོད་རེད། བྱས་ཙང་ཉིན་མོ་དེ་དང་སྟབས་བསྟུན་ནས་ཨ་ནི་ཕྱི་རྒྱལ་བ་མང་པོ་ཅིག་གིས་ད་ཕྱི་རྒྱལ་བ་སྒེར་པ་རེད། ད་ག་ནང་བཞིན་ཚོགས་པ་རེད། ཨ་ནི་ཀམ་པ་ནི་དེ་འདྲའི་མང་པོ་ཅིག་གིས་ཨ་ནི་ཞལ་འདེབས་གནང་གི་ཡོད་པ་སོང་ཙང་། ཨ་ནི་ང་ཚོས་ད་ལྟ་ཁྱེད་ཚོ་ལ་ཡ་འབོད་སྐུལ་ཞུ་ཡ་གཙོ་བོ་འདི་ག་རེ་ཡིན་ཞུས་ན། ཨ་ནི་བྱས་ཙང་ད་ལྟ་སོ་སོའི་ལས་ཀ་བྱེད་ས་གི་སྦྱིན་བདག་ཡིན་ནའི་རེད། ཡང་ལས་ཀ་བྱེད་ས་གི་འགན་འཛིན་ད་ལྟ་མེ་ནེ་ཇར་རེད་བ། ད་ག་ནང་བཞིན་ད་ཀམ་པ་ནི་དེ་འདྲས་ཀྱི་མེཆ་ཨབ་བྱེད་མཁན་གྱི་དེ་འདྲས་ཡོད་པ་ཡིན་ན། རྣམ་པ་ཚོ་གི་ད་ལོའི་གི་ཊིའུ་སི་ཌེ་གྷི་ཝིང་གི་ཞལ་འདེབས་འདི་ཨ་ནི་ང་རང་ཚོ་ཚོགས་པ་ཀྲེང་ལ་ཡ་གནང་རོགས་གནང་ཞེས་ནས་འབོད་སྐུལ་ཞུ་རོགས་བྱེད་ཞེས་ནས་འདི་ཞུ་ཡ་ཡིན། ཨ་ནི་གལ་སྲིད་དེ་འདྲས་བྱུང་པ་ཡིན་ན་ཨ་ནི་ང་རང་ཚོ་ཚོགས་པའི་གི་དཔལ་འབྱོར་ཐོག་ལ་ཡ་ཕན་ཐོགས་ཆེན་པོ་ཡོང་པ་རེད། འདི་མ་ཟད་ཀྱི་ད་ང་ཚོ་ད་ལྟ་ཚོགས་ཁང་གསར་པ་ཉོ་ཡས་ཀྱི་མ་རྩ་ཅིག་དགོས་ཀྱི་ཡོད་རེད། སོང་ཙང་འདིའི་ཐོག་ལ་ཡང་ཕན་ཐོགས་ཆེན་པོ་ཡོང་ཡིན་པ་ཨ་ནི་བཤད་མ་དགོས་པ་རེད། བྱས་ཙང་ཨ་ནི་བྱང་ཁེ་བོད་རིགས་སྤྱི་མཐུན་ཚོགས་པའི་གི་ཚོགས་མི་གཙོ་བོར་གྱུར་པའི་ཨ་ནི་ད་ལྟ་བྱང་ཨ་རི་ལ་ཡ་བཞུགས་ཡོད་པའི་བོད་རིགས་སྤུན་ཟླ་ཚང་མ་ལ་ཡ་འབོད་སྐུལ་ཞུ་ཡ་ལ། བྱས་ཙང་ད་ལྟ་སོ་སོའི་ངོས་ནས་ད་ལྟ་དེ་འདྲས་སྦྱིན་བདག་དང་དེ་འདྲས་ཀྱི་རྒྱབ་སྐྱོར་གནང་མཁན་ཡོད་པ་ཡིན་ན་ཨ་ནི་འདིའི་ཐོག་ལ་ཡ་ངེས་པར་དུ་ཨ་ནི་ཤུགས་ཅིག་རྒྱབ་རོགས་གནང་ཞེས་ནས་འདི་ང་ཚོ་འབོད་སྐུལ་ཞུ་ཡ་ཡིན། རྩ་བའི་འདིའི་ཐོག་ལ་ཡ་ད་ལྟ་ཕྱི་རྒྱལ་ཚོ་ལ་ཡ་ཕུལ་ཡ་ལ་ཡ་ང་ཚོ་དབྱིན་སྐད་ཀྱི་ཐོག་ནས་འབོད་སྐུལ་བརྙན་འཕྲིན་ཅིག་དང་ད་ག་ནང་བཞིན་ཡི་གེ་ཅིག་བཟོས་ཡོད་རེད། བྱས་ཙང་འདི་ཚོ་ཨ་ནི་སོ་སོའི་གི་ད་ལྟ་སྦྱིན་བདག་རེད། ཨ་ནི་ཡང་ཚོགས་པ་རེད། ཀམ་པ་ནི་ག་བ་ཡིན་ནའི་ཨ་ནི་ངོ་ཤེས་པ་དེ་འདྲས་ལ་ཡ་ཨ་ནི་གང་ཐུབ་ཐུབ་ཀྱི་ཕར་བཀྲམ་གནང་རོགས་གནང་ཞེས་ནས་འདི་ཅིག་ཞུ་དགོས་བསམ་སོང་། ཚོགས་པའི་རྒྱུན་ལས་གཅིག་པོ་མ་རེད། ཨ་ནི་ང་ཚོ་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ཀྱི་ཨ་ནི་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་དེ་འདྲས་གནང་ཐུབ་པ་ཡིན་ན། ཚོགས་པའི་དཔལ་འབྱོར་ལ་ཡང་ཕན་རྒྱུ་ཡིན་པ་མ་ཟད། ད་གིན་གོང་དུ་ཞུས་པ་ནང་བཞིན་ཏན་ཏན་ཚོགས་པའི་སྤྱི་ཁང་བཅས་གང་མགྱོགས་མགྱོགས་ཅིག་ཨ་ནི་ཉོ་ཐུབ་ཡས་ཀྱི་རེ་བ་དང་དེ་འདྲའི་ཡིད་ཆེས་ཞུ་གི་ཡོད། བྱས་ཙང་ཚང་མས་འདིའི་ཐོག་ལ་ཡང་འབད་བརྩོན་གང་ཐུབ་ཐུབ་ཅིག་གནང་རོགས་གནང་ཞེས་ནས་ཞུ་དགོས་དྲན་སོང་། ཨ་ནི་ལྷན་རྒྱས་ཚང་མ་ལ་ཡང་ཨ་ནི་གུང་སེང་སྤྲོ་པོ་ཡོང་བ་དང་། ཨ་ནི་མཐའ་དོན་དུ་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་དུ་བརྟན་པའི་གི་སྨོན་འདུན་ཞུ་རྒྱུ་ཡིན། ཐུགས་རྗེ་ཆེ།